ཨོ་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ཚང་མ་དེ་ཁ་ཤོ་དང་དེ་རེད། ཨོ་དེ་མིན་རྣམ་པ་ལྷན་རྒྱས་ཡག་པོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ཨོ་སུད་སི་གནས་བཞུགས་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། ང་སུད་སི་བསྟན་པ་ཡིན། ཨོ་དུ་དུ་དེ་ནས་འདི་ནི་མི་ཁྱབ་བསྒྲགས་བཟོ་ཡ་གཙོ་བོ་དེ་ག་རེ་ཡིན་ཟེར་ན། ད་ལྟ་སུད་སི་དུ་ལེག་ཏེན་ཤི་ཏན་གོ་སྒྲིག་འོག་ལ་དེ་ནས་ད་ལྟ་ཁ་ཚོ་ཁ་ཉིན་ང་ལ་དེ་ལེག་ཏེན་ཤི་ཏན་སུད་སི་ལེག་ཏེན་ཤི་ཏན་ཚོགས་གཙོ་གི་མ་ཨོ་ཕྱག་དཔེ་ཞིག་གཏོང་རོགས་ཟེར་ང་ལབ་ཚར་ཞིག་ཡིན། ད་གཙོ་བོ་དེ་ག་རེ་ཡིན་ཟེར་ན་ང་ཚོ་ཨོ་བོད་མི་རིགས་འདི་ཉིད་ལ་ཨོ་ག་རེ་ཟེར་ན་གོ་སྐབས་བཟང་པོ་ཞིག་འདུག་གོ་སྐབས་དེ་ག་རེ་རེད་ཟེར་ན། ད་ལྟ་སུད་སི་དུ་ལེག་ཏེན་ཤི་ཏན་གི་གོ་སྒྲིག་འོག་ལ་དེ་ནས་ལུ་ཙན་ད་ལྟ་ལུ་ཙན་ཟེར་ན་ཡིན་ཏེ། ཕ་གི་ཕ་མ་རེད། ཇུ་ནེ་ཝ་དེ་མ་རེད། འདི་ཛུ་རི་རྩ་ལུ་ཙན་ལ་བཞག་འོ་དེ་མ་རེད། རྡོ་རྗེ་རྐང་ཐང་ལ། ཨོ་དེ་ནས་ལུ་ཙན་ལ་ག་རེ་འདུག་ཟེར་ན་ད་ལྟ་ཕ་སི་ནག་ཕེ་སི་ད་ལྟ་འགྲོ་དང་འགྲོ་བཞིན་པ་རེད་འདུག་ཨོ་འདི་ཚེས་པ་12ལ་གཅིག་དང་ཚེས་པ་14ལ་གཅིག་འཁེལ་ཤག་ཚེས་པ་14དེ་དེ་ནས་གཟའ་སྤེན་པ་ལ་འཁེལ་བསྡད་ཤག་དམིགས་བསལ་ག་རེ་ཟེར་ན་སྤུ་གུ་དེ་ཚོ་གུང་སེང་རེད་འདུག་ད་ལྟ། དེ་ནས་ད་ལྟ་ཕ་སི་ནག་ཕེ་སི་ལབ་ཡ་དེ་དུས་ཆེན་དེ་གི་སུད་སི་གི་དུས་ཆེན་དེ་སྦ་སེལ་དང་ལུ་ཙན་གཉིས་སྐད་གྲགས་ཆེ་ཤོས་བརྩི་གི་འདུག་བ། མི་མང་ཤོས་དེ་གྲ་རྒྱས་ཤོས་དེ། དེ་ནས་དེའི་ཚེ་དེ་ལ་ག་རེ་འདི་གཟའ་སྤེན་པ་དེ་ལ་སུད་སི་ལེག་ཏེན་ཤི་ཏན་གོ་སྒྲིག་ཚོགས་གཙོ་ལ་ག་རེ་ཆོག་མཆན་རག་འདུག་ཟེར་ན། དེ་ནས་སོ་སོ་ས་ལི་བོ་སི་རྒྱུག་སྒྲོག་ལ་ར་གཞས་གཏོང་ས་འོ་དེ་གཏོང་། དེ་ནས་མེ་ཁོམ་བ་སུ་བན་ཧོབ་འོ་དེ་དང་དེ་ནས་ས་ག་ག་བ་ཁྲ་ཁྲ་རེད་ཤག་དེ་ནས་དེ་ཚང་མ་ལ་དེ་ནས་སུད་སི་གནས་བཞུགས་དེ་ནས་ཕ་མ་རེད། སོ་སོ་སྤུ་གུ་སྒོར་གཞས་ལ་དགའ་མཁན་མང་པོ་བཞེས་རོགས། དེ་ཚོ་ཚང་མ་གོ་སྐབས་དེ་དེའི་བཟོས་ཐོག་ནས་དེ་ནས་ལུ་ཙན་ལ་ཕེབས་ཐུབ་ཡིན་ན། ཨོ་དམིགས་བསལ་གི་ག་རེ་ཟེར་ན་ཡུ་རོབ་ལུང་པ་གཞན་ནས་ཌོ་ཆི་ལན་ཌི་དང་ཧྥ་རན་སི། ཨི་ཊ་ལི། སུད་སི་གི་ཁྱིམ་མཚེས་མང་པོ་ཡོད་རོགས། དེ་ཚོ་ནས་ཅིག་ལྟད་མོ་ལྟ་མཁན་དཔེ་མང་པོ་ཡོང་གི་རེད་ས། དེ་ནས་ང་ཚོ་བོད་པའི་ཆོས་དང་རིག་གཞུང་ཟེར་ག་ན་གོམས་གཤིས། ཨོ་རིག་གཞུང་དེ་ཚོ་དར་སྤེལ་གཏོང་རྒྱུར་གོ་སྐབས་ཆེན་པོ་འདུག་དེ་ནས་དེ་ཡི་དེ་ཚང་མ་ལ་དེ་གཟའ་སྤེན་པ་ཉིན་མོ་ཚང་མ་གུང་སེང་ཡི་དེ་ཚང་མ་ལ་སོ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 ་གི་ག་རེ་ཟེར་ན། ཕྱུ་པ་གོན་ཡ་བྱས། དེ་ནས་ཨ་མཆོག་ལ་གཏོགས་ཡ། ལུས་ལ་རྒྱན་ཆ་ག་རེ་གི་ཐོག་ནས་ཡིན་ན་ཕུན་སུམ་ཚོགས་པ་ཞིག་འགྲོ་ན། ཨོ་སྤུ་གུ་ལ་ཕན་པ། དེ་ནས་ཕ་མ་སོ་སོ་བ་སྐྱིད་པ། དེ་ནས་ང་ཚོ་བོད་མི་རིགས་འདི་ཉིད་ཀྱི་རིག་གཞུང་ཁྱབ་སྤེལ་གཏོང་ཐུབ་པ། ཨོ་གནས་ཚུལ་ཚང་མ་གོ་སྐབས་བཟང་པོ་འདུག་དེ་ནས་དེ་ཉིན་པོ་དེ་ཚང་མ་གྲ་སྒྲིག་ཨ་ས་རེད་ཤག་དེ་ཡི་དེ་ཚང་མ་ལ་རྣམ་པ་ལྷན་རྒྱས་གོ་སྐབས་དམ་འཛིན་བཟོ་བའི་སྒོ་ནས། ཨོ་ལུ་ཙན་ལ་ཕེབས་རོགས་གནང་། ང་སུད་སི་བསྟན་པའི་གི་ཚང་མ་ཚོགས་བྱས་ཏེ་ཨོ་འབོད་སྐུལ་ཏོག་ཙམ་ཡིན། དེ་ནས་དེ་ནས་མི་སུད་སི་ཡིན་ན་ལུ་ཙན་ལ་གོ་སྒྲིག་བྱེད་མཁན་མི་གཙོ་བདེ་བ་ལགས་ཀྱིས་ཨོ་ཁོ་གི་སྐད་ཆ་བཤད་ཡ་དེ། ཨོ་རྣམ་པ་ལྷན་རྒྱས་ཚང་མ་ཡིན་གཅིག་མིན་གཅིག་མ་ཤེས་གསན་གཟིགས་གནང་རོགས་གནང་། དེ་ནས་ང་དེར་མུ་མཐུད་ནས་དེ་ནས་མར་བཞག་གི་ཡིན། དེ་ནས་རྣམ་པ་ལྷན་རྒྱས་ལ་ངའི་ཁ་ཤོར་དུ་ཚང་མ་འགྲོ་ས་འདུག་ས་ག་བ་ཡིན་མིན་ཚང་མ་དེ་བ་བཞག་ཡོང་། དེ་ནས་རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ལུས་བདེ་སེམས་སྐྱིད་ཡོང་བ་ཞིག་ཁྱད་པར་དུ་2026འདི་ལ་ང་ཚོ་བོད་མི་རིགས་ཆོལ་གསུམ་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་སེམས་ལྷོད་ལྷོད་ཚེ་རིང་ནད་མེད་མཐུན་སྒྲིལ་ཁྲིམས་གཙང་འོ་དུས་སུ་ཡོང་བ་བྱུང་ཟེར། ད་སྡུག་སྡུག་དེ། ཨོ་བཀྲ་ཤིས་བདེ་ལེགས། སུད་སི་དང་ལེག་ཏེན་སི་ཊེན་ལ་བརྟན་བཞུགས་གནང་མཁན་ང་རང་ཚོ་ཤ་ཁྲག་གཅིག་པའི་བོད་རིགས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ལྟ་ང་ཚོ་སུད་སི་གི་ས་གནས་ལུ་ཙན། ཨ་ནི་ད་ལྟ་ཁར་ནི་ཝལ་ཅིག་ཡོད་རེད་བ། ད་ལྟ་ཕ་སི་ནག་དེའི་སྐབས་སུ་ཨ་ནི་ང་རང་ཚོ་ས་གནས་ལུ་ཙན་བོད་རིགས་ཚོགས་པ་གི་ད་ལྟ་གྲ་སྒྲིག་ཅིག་ཞུ་གི་ཡོད། སྒོར་གཞས་འཁྲབ་ཡ་གི། དེ་ཡིན་པ་སོང་ཙང་ཨ་ནི་དེའི་སྐབས་སུ་ད་ས་ཕྱོགས་ག་བ་ག་ས་ནས་ཅིག་མཉམ་ཞུགས་གནང་མཁན་ཡོད་རེད། ཨ་ནི་ང་རང་ཚོའི་བོད་རིགས་མི་མང་དེ་འདྲས་འདི་ནང་ལ་མཉམ་ཞུགས་གནང་མཁན་དང་དེ་འདྲས་ཡོད་པ་ཡིན་ན། ཨ་ནི་ང་རང་ཚོ་སུད་སི་དང་ལེག་ཏེན་སི་ཊེན་བོད་རིགས་མི་མང་གི་ཚོགས་པའི་གི་ཨ་ནི་གྲ་སྒྲིག་ཞུས་ནས་ཨ་ནི་ད་ལྟ་སྒོར་གཞས་འཁྲབ་ཡས་ཅིག་ཡོད། ཨ་ནི་འདི་ཡང་ཨ་ནི་ཚེས་པ་12དང་ཚེས་པ་14ལ་ཡོད། ཨ་ནི་རྣམ་པ་ཚོ་གང་མང་མང་ཅིག་ཕེབས་རོགས་གནང་ཞུ་ཡས་ཡིན། ཨ་ནི་འདི་ག་ཞུ་དགོས་རེད། རྣམ་པ་ཚོ་གི་ཅིག་གི་མཉམ་དུ་ཨ་ནི་ཅིག་སོ་སོ་གི་སྲོལ་རྒྱུན་གྱི་ཅིག་གི་ན་བཟའ་ཕྱུ་པ་དང་དེ་ཚོ་བསྣམས་ནས་ཕེབས་པ་ཡིན་ན་ཨ་ནི་ང་རང་ཚོ་དེ་འཁྲབ་གཞས་དེ་སྒོར་གཞས་འཁྲབ་ས་གི་སྡིངས་ཆ་ཡག་པོ་ཡོད་ཞུ་ཡས་ཡིན། ལགས་སེ། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ཨ་ནི་གང་མང་མང་མཉམ་ཞུགས་གནང་རོགས་གནང་ཞུ་ཡས་ཡིན། ལགས་སེ། ཐུགས་རྗེ་གནང་། ཟླ་བ་ཉི་མ་ཁུ་སྡུག་བསྔལ་མང་པོ་འདི་ཚོ་ངའི་སེམས་པའི་བསམ་ཕྱོགས་ཡིན། བསམ་རྒྱུ་དེ་ཉུང་ཙམ་བྱེད། དྲན་རྒྱུ་དེ་ཉུང་ཙམ་བྱེད་ན་སེམས་པ་འདི་སྐྱིད་པོ་ཡོང་ངེས་རེད། ཧམ་སེམས་འདི་ ཙམ་བྱས། ཞེ་སྡང་དེ་ཉུང་ཙམ་བྱས་ན་སེམས་པ་དེ་སྐྱིད།